བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་གི་ངོ་དེབ་གཟིགས་མཁན་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ད་དེ་རིང་ང་གནས་ཚུལ་འདི་ག་ལ་མ་ཡོང་རང་ཡོང་ཅིག་ཆགས་སོང་། འདི་ག་རེ་བྱས་ལབ་ཡིན་ན། ད་ད་ལྟ་ང་ཚོ་ངས་འདི་ག་བཀོད་བཞག་ནང་བཞིན་གྱི་ཆབ་སྲིད་བཙོན་ཟུར་གྲགས་ཅན་ཕུན་ཚོགས་དབང་ཕྱུག་ལགས་དགོངས་པ་རྫོགས་ནས་ད་ཟླ་བ་གཉིས་ཙམ་ཞིག་འགྲོ་གི་འདུག་ཨ་ནི་དེའི་བརྒྱུད་རིམ་འདི་ལ་ང་རང་གི་བསམ་བློ་ལ་ད་མི་མང་པོ་ཞིག་གིས་འབྲེལ་བ་ཆགས་བསྡད་དུས་ལ། ཨ་ནི་མི་མང་པོ་ཅིག་གིས་ཁོ་རང་ལ་དེ་གནང་གི་རེད་བསམ་སོང་། སྐབས་རེ་གནས་ཚུལ་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་དུས་ལ། ཁོ་ཚོས་འགྱོད་བཤགས་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ད་ཁོ་རང་ལ་གདུང་སེམས་མཉམ་སྐྱེད་དེ་འདྲས་ཡོང་གི་རེད་བསམ་སོང་། ད་ཡིན་ནའི་དེ་འདྲས་གང་ཡང་བྱུང་མ་སོང་། ད་ཁོ་རང་ལ་ག་རེ་ཟེར་དགོས་རེད། གལ་ཆེ་ཤོས་དེ་ཨ་ནི་ཁོ་རང་གི་ཨ་ནི་འཐབ་གྲོགས་གཅིག་པ། ཨ་ནི་བཙོན་ཟུར་གཅིག་པ་དེ་ཁ་ཤས་ཅིག་གིས་ད་ཁོ་རང་ཚོ་ཧུར་ཐག་པ་ཐག་གནང་བྱས། ཨ་ནི་བདུན་ཚིགས་དང་དེ་ཚོ་ཚང་མ་ཡག་པོ་ཞེ་དྲག་ཁོ་རང་ཚོ་གིས་འདི་གནང་སོང་། ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་ངས་ཐོན་ཡས་འདི་ལ་ཨ་ནི་ངའི་གི་སྐད་ཆ་གི་ཚིག་ཡག་ལུས་ལ་མ་བལྟས་པ་ལ། དོན་གྱི་སྙིང་པོ་ག་རེ་བཤད་འདོད་པ་དེ་ཨ་ནི་རྣམ་པ་ཚོ་གི་དེ་ཐོག་ལ་དོ་སྣང་གནང་རོགས་གནང་ཞུ་གི་ཡིན། དེ་རིང་ངས་ག་རེ་གཙོ་ཆེ་ཤོས་དེ་ད་ལྟ་བྱ་དོར་ཕུན་ཚོགས་དབང་ཕྱུག་ཟེར་གྱི་གང་ཟག་འདི་ག་རེ་རེད་ཟེར་དེ་གཙོ་ཆེ་ཤོས་ང་ཚོས་ངོས་འཛིན་ཡག་པོ་ཅིག་མ་ཐུབ་པའི་གི་རྐྱེན་གྱིས་ཨ་ནི་གནས་ཚུལ་འདི་འདྲས་ཁོ་རང་དེ་འདྲས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་པ་རེད། ཐོག་མར་དེ་ལ་ཁོ་རང་བོད་ནང་ལ་བསྡད་དུས་ཨ་ནི་ཁོ་རང་དྲང་བདེན་གྱི་སྐྱེ་བོ་དམ་པ་ཅིག་ཡིན་དུས་ལ། ཨ་ནི་རྒྱ་ནག་གི་སྲིད་བྱུས་ཐོག་ལ་ཁོ་རང་གིས་ངོ་རྒོལ་དང་དེ་འདྲས་གནང་བྱས་ནས་ཨ་ནི་བཙོན་ཁང་ལ་ཚུད། བཙོན་ཁང་ལ་དངོས་གནས་དྲང་གནས་ཀྱི་སྡུག་པོ་རྦད་དེ་མི་ཡུལ་ལ་ང་རང་ཚོ་ནམ་རྒྱུན་བཤད་དགོས་པ། སྡུག་པོ་མི་ཡུལ་ལ་མེད་པ། ཉེན་ཁ་ལ་མེད་པ་དེ་འདྲས་ཀྱི་དཀའ་ངལ་དེ་འདྲས་རབ་དང་རིམ་པ་ཉེས་དག་མང་པོ་བཟོས། ཨ་ནི་དེ་ཙམ་མ་ཚད་རྦད་དེ་ཁོ་རང་ང་ལ་ཐོག་མར་ཐུག་དུས་ལ་ཁོ་རང་གིས་ང་ལ་གསུང་མྱོང་ཡོད། བཙོན་ཁང་ནང་ལ་ཐེངས་མ་གཉིས་གསུམ་དེ་འདྲས་ཁོ་རང་ཤི་ཡས་ཀྱི་ཐབས་ཤེས་བྱས་བཞག་དེ་ནས་ཡིན་ན་ཡང་ཨ་ནི་ཁོ་ཚོ་སྐྱོབ་བྱས་ནས་དེ་འདྲས་ཁོ་རང་ཤི་བཅུག་མི་འདུག་ག་དེ་འདྲས་ཀྱི་གནས་སྟངས་ཅིག་རེད། ཨ་ནི་བཀྲ་ཤིས་བདེ་ལེགས། ད་མི་གཉིས་ཙམ་སླེབས་སོང་། ཨ་ནི་རྣམ་པ་ཚོ་གིས་སྐུ་མཁྱེན། ངའི་སྐད་ཆ་བཤད་ཡས་ཀྱི་དེ་ལ་ཨ་ནི་དྲི་བ་ཡོད་ན་བྱུང་ན་བོད་ཡིག་སྒང་ལ་བྲིས་བཞག་རོགས་གནང་། གལ་སྲིད་ཨིན་ཇི་ཡོད་པ་ཡིན་ན་ཨ་ནི་ང་གི་ལི་བྱས་ནས་སང་ཉིན་གནངས་ཉིན་ཡང་ང་རྣམ་པ་ཚོ་ལ་དེ་བྱེད་ཡས་ཡིན། འགྲེལ་བཤད་རྒྱག་ཡས་ཡིན། འོ་དེ་ཡིན། ཨ་ནི་ད་ངས་དེ་ནས་མར་ལ་མུ་མཐུད་ནས་འགྲོ་ཡས་འདི་ལ། ཕུན་ཚོགས་དབང་ཕྱུག་དམག་ས་མདུན་མར་ནས་འཐབ་འཛིང་བྱས་ནས། ཨ་ནི་ད་མཐའ་མ་དེ་ལ་བཙོན་ཁང་ནང་ནས་གློད་གྲོལ་ཐོབ་པའི་རྗེས་ནས་བྱས་ད་ག་ལེ་ག་ལེ་གཉེན་གྱི་ཕྱོགས་ལ་ཕེབས་པ་རེད། ཁོ་རང་ཐོག་མར་བལ་ཡུལ་སླེབས་པའི་གི་སྐབས་འདི་ལ་ག་རེ་ཡོད་རེད་ཟེར་ན། ད་འདི་ལ་ང་རང་ཚོ་གི་སྐྱབས་སུ་བཅས་སྐྱབས་མགོན་གོང་ས་སྐུ་ཕྲེང་14་པ་མཆོག་གིས་ཨ་ནི་ད་འདི་ལ་སྒྲིག་འཛུགས་ཕུལ་དུ་བྱུང་བའི་གི་སྒྲིག་འཛུགས་ཤིག་བཙུགས་བྱས་ནས་འཛམ་གླིང་ཀུན་ལ་ད་ཅིག་རླབས་ཆེན་གྱི་སྐྱེ་བོ་དམ་པོ་དེ་འདྲ་སྐྱེ་བོ་དམ་པོ་དེ་འདྲས་ཅིག་བཞུགས་པའི་རྐྱེན་གྱིས་ཁོ་ཚོའི་གི་བློ་གཏད་བཅས་ས་འདི་ལ། ད་དེའི་ནང་དུ་ཁོ་རང་དེའི་པང་དུ་སླེབས་སོང་བསམ་པའི་གི་ཚོར་སྣང་ཅིག་སླེབས་ནས་རྦད་དེ་ཅིག་སེམས་ཁམས་ལ་དཔེ་ཧ་ལམ་བདེ་བ་འདྲ་ཅིག་ཐོབ་པ་རེད། བལ་ཡུལ་ཕེབས་པའི་སྐབས་ལ་ཁོ་རང་དེ་འདྲའི་གི་གཉེན་གྱི་ཕྱོགས་ལ་ཕེབས་ནས་ད་འདུག་སེ་རིམ་པས་རིམ་པས་རྡ་རམ་ས་ཕེབས། རྡ་རམ་ས་ལ་ཨ་ནི་སྐུ་མདུན་གྱི་མཇལ་ཁ་དེ་ཚོ་ཞུས། སྐབས་དེ་དུས་ལ་ཁོ་རང་ཐོག་མར་མཇལ་ཁ་འགྲོ་དུས་ལ་རྒྱ་མི་བཙོན་ཁང་ནང་ལ་ཉེས་དག་རྦད་དེ་ཞེ་པོ་ཅིག་བཏང་ནས་རྐང་པ་གཡས་མ་ལ་དེ་གློག་རྒྱུག་བཙུགས་ནས་རྨ་ཆགས་ནས། ཨ་ནི་སྐུ་མདུན་གྱིས་སྐབས་དེ་དུས་ལ་ཕྱག་མི་ཕུལ་ན་འགྲིག་གི་འདུག་ཟེར་བྱས་ནས་ཁོ་རང་ཕྱག་ཡང་ཕུལ་མ་ཐུབ་པ་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཡོད་རེད། ད་ཁོ་རང་ཕྱག་ཕུལ་མ་ཐུབ་པའི་གནས་སྟངས་བྱུང་བྱས་ནས་ཨ་ནི་རྡ་རམ་ས་ལ་ཕེབས། ད་རྡ་རམ་ས་ལ་ད་ང་ཚོ་ཆབ་སྲིད་བཙོན་ཟུར་ཡོངས་སུ་རྫོགས་པའི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ལ་དངོས་གནས་དྲང་གནས་ཀྱི་བློ་གཏད་ཡིད་ཆེས་རྦད་དེ་དེ་འདྲས་ཀྱི་ཐོག་ནས་ཕ་གིར་ད་གདོང་མཆོང་བྱས་བྱས་ནས་རྒྱ་མིའི་མེ་མདའ་དང་འདྲེ་དེ་གས་ཀྱི་མདུན་ལ་མཆོངས་ནས་ཁོ་ཚོས་དཀའ་ལས་རྒྱོབ་རེད་བ། འདི་ཡིན་དུས་ད་རྡ་རམ་ས་ལ་ཕེབས་ནས་ཨ་ནི་ཁོ་རང་ལ་ད་ག་རེ་བྱུང་ཡོད་རེད་ཟེར་ཏེ་རྒྱུ་མཚན་དེ་རེད། ད་ཆབ་སྲིད་བཙོན་ཟུར་དེའི་གི་གནས་སྟངས་དེ། རྡ་རམ་ས་ལ་ཕེབས་ནས་ཨ་ནི་ཁོ་རང་གིས་ད་འདི་བྱས་པ་རེད། རྡ་རམ་ས་ལ་ཕེབས་པའི་གི་བརྒྱུད་རིམ་ནང་ནས་ད་ དགུ་བཅུ་གསུམ་ཚོགས་པའི་གི་ཨ་ནི་དྲུང་ཆེ་གནང་པ་རེད། ཨ་ནི་ཆབ་སྲིད་བཙོན་ཟུར་ཡོངས་སུ་རྫོགས་པ་ལ་ཨ་ནི་འབྲེལ་བ་ཡག་པོ་བཞག་ཡས་དེ་འདྲས་གང་ཅིའི་ཐད་ལ་ཡག་པོ་ཞེ་དྲག་བྱུང་ཡོད་རེད། ད་ཡིན་པ་ཡིན་ནས་ད་རྐྱེན་ཟེར་འགྲོ་དེ་འདྲས་ཅིག་འཕྲད་པ་རེད། ཧོར་གཙང་འཇིགས་མེད་གཙོ་བོ་བྱས་པའི་གི་ཨ་ནི་ཅིག་མདོ་སྨད་ཕྱོགས་ནས་རྩོམ་པ་པོ་ད་ཚོགས་ཆུང་བཟོ་འདྲ་ཅིག་གི་དེ་འདྲས་ཀྱི་གནས་སྟངས་ཐོག་ནས་ཨ་ནི་དེབ་གསུམ་རྩོམ་པ་རེད་ཁོ་ཚོས། དེབ་གསུམ་ནང་ལོགས་ལ་དེབ་དེ་གས་ཀྱི་མིང་ག་རེ་ག་རེ་རེད་ཟེར་ན། གཅིག་དེ་འདི་རེད། དྲང་བདེན་གྱིས་ཕོངས་པའི་སློང་མོ་བ་ཟེར་དེ་གཅིག་རེད། གཅིག་དེ་ལ་སྐུ་མདུན་གྱི་མཛད་རྣམ་ཅིག་ཀྱག་ཀྱོག་ཆེ་བའི་གི་ལམ་བུ་དང་འོད་སྟོང་འཕྲོ་བའི་མི་ཚེ་ཟེར་དེ་འདྲས་ཅིག་ཡོད། དེབ་གཅིག་གི་མིང་། ད་དེ་འདྲས་ཀྱི་གནས་སྟངས་གཅིག་དེ་ད་ཁོ་ཚོ་དེབ་རང་མིན་ནས་རྩོམ་ཅིག་རེད། འཇམ་དབྱངས་ནོར་བུ་ཨ་ནི་སྐུ་མདུན་ལ་ཟུར་ཟ་བྱས་བྱས་ནས་ཨ་ནི་འཚོ་བ་སྐྱེལ་གྱི་ཡོད་རེད་ཟེར་དེ་འདྲས་ཀྱི་དེ་བྱུང་བ་རེད། དེ་བྱུང་དུས་ལ་ད་དེ་དྲང་བདེན་མེད་པའི་གི་དེའི་ནང་ལ་གནས་ཚུལ་མང་པོ་ཞེ་པོ་ཅིག་བཀོད་བཞག་པ་རེད། གནས་ཚུལ་དཔེ་མང་པོ་བཀོད་བཞག་དུས་ལ་ཨ་ནི་ཁོ་ཕུན་ཚོགས་དབང་ཕྱུག་ཟེར་དེ་དྲང་བདེན་གྱི་ཆེད་དུ་རྦད་དེ་བཞག་བསྡད་མཁན་གྱི་སྐྱེ་བ་ཅིག་ཡིན་དུས་ལ་ཁོ་རང་གི་བསམ་བློའི་ནང་ལ་ཁོ་རང་ད་ཅིག་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཙུགས་བཞག་པའི་གི་སྒྲིག་འཛུགས་འདིའི་ནང་ལ་ད་དམངས་གཙོ་དང་དྲང་བདེན་ཡང་དག་པ་ཅིག་འགྲོ་གི་ཡོད་པ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་རླབས་ཆེན་གྱི་སྐྱེས་བུ་དམ་པ་ཅིག་ཡིན་དུས་ལ་སྐྱེས་བུ་དམ་པ་དེའི་གི་རླབས་ཆེན་གྱི་བསླབ་བྱའི་འོག་ལ་འཚར་ལོངས་བྱུང་བའི་གི་མི་རྣམས་དྲང་གཞག་ཡོད་ཤག་ཤག་བྱས་ནས་ཁོ་རང་དེ་འདྲའི་གི་བསམ་བློ་ཅིག་ཡོད་རེད། ད་ཡིན་པ་ནས་དེ་ལས་ལྡོག་སྟེ་ད་ཧོར་གཙང་འཇིགས་མེད་དང་དེ་ཚོའི་གི་དེབ་ནང་ལ་དྲང་བདེན་གྱིས་ཕོངས་པའི་སློང་མོ་བ་ཟེར་དེ་ཞྭ་སྒབ་པས་རྩོམ་གནང་བའི་གི་སྲིད་དོན་རྒྱལ་རབས་དེ་རྦད་དེ་རྐུ་མ་རྒྱུག་རྒྱུ་རེད་ཟེར་ནས། ཨ་ནི་དེས་མ་ཚད་པ་ད་དེབ་དེ་ཚོའི་ནང་ལོགས་ལ་ད་རྦད་དེ་དབུས་གཙང་གི་ད་ཅིག་དགའ་ལྡན་ཕོ་བྲང་ཁྱབ་ཁོངས་ལ་བཞུགས་མཁན་ཅིག་དམ་པ་དབུས་གཙང་ཆོས་ཀྱི་ལྷ་ས་བཞུགས་མཁན་དེ་ད་རྦད་དེ་མི་རྣམས་རྦད་དེ་མི་གཤིས་དེ་འདྲ་མེད་པའི་གི་ད་དེ་འདྲའི་གི་རྩོམ་མང་པོ་ཅིག་ཐོན་པ་རེད། དེ་འདྲས་ཅིག་མཐོང་ཡོང་དུས་ལ་ཕུན་ཚོགས་དབང་ཕྱུག་ཁོ་རང་དྲང་བདེན་སྒང་ལ་རྦད་དེ་ཕུལ་དུ་བྱུང་བའི་གི་ད་དེ་གདོང་ལེན་གནང་མཁན་ཅིག་ཡིན་དུས་ལ་ཨ་ནི་ཁོ་རང་གིས་ད་དེབ་དེ་ཚོའི་གི་ཆེད་དུ་དགག་བཞག་གི་དེབ་འགྲོ་དེབ་ཟེར་ནས་རྩོམ་འགྲོ་ཅིག་བསྒྱུར་ནས་སེང་ལྕམ་ཧོར་གཙང་འཇིགས་མེད་ཟེར་རྡ་རམ་ས་ལའི་གི་སེང་ལྕམ་ཧོར་གཙང་འཇིགས་མེད་ཟེར་གི་ཨ་ནི་ཤོག་ལྷེ་ཆུང་ཆུང་དེ་འདྲས་ཅིག་བྱས་པ་ཤོག་གྲངས་ཁ་ཤས་ཅིག་ཡོད་པ་དེབ་གཟུགས་རང་མ་རེད། དེ་འདྲས་ཅིག་གི་རྩོམ་ཅིག་བརྒྱབ་ནས་ཨ་ནི་དུས་བབ་ཀྱི་ཚགས་ཤོག་ལ་བཀོད་རོགས། དེ་འདྲས་ཅིག་རེ་བ་བརྒྱབ་ནས་དུས་བབ་ཚགས་ཤོག་ནས་བཀོད་ཡོད་མ་རེད། ཡིན་པ་ཡིན་ནས་ཁོ་རང་གིས་ཨ་ནི་ད་དེ་དེབ་གཟུགས་མིན་པ་དེ་བཀྲམ་རེད། བཀྲམ་དུས་ལ་ད་ག་རེ་བྱས་པ་རེད། ད་དེ་གི་གནས་སྟངས་དེ་ག་འདྲས་ཅིག་ཆགས་པ་རེད། ད་ཕུན་ཚོགས་དབང་ཕྱུག་རྦད་དེ་ཁོ་རང་ད་ས་ཆགས་མ་བཅུག་པ་རེད། ད་གང་བྱས། ད་དེ་ཙམ་མ་ཡིན་མ་ཚད་པ་ཨ་ནི་མདོ་སྨད་ཆོལ་ཁ་རང་གི་ཆོལ་ཁའི་གི་དེའི་གི་ད་རྒྱུན་ལས་དེ་ཚོའི་ཆོལ་ཁའི་གི་ལས་ཤོག་བེད་སྤྱོད་བྱས་བྱས་ནས་ཕུན་ཚོགས་དབང་ཕྱུག་ལ་རྦད་དེ་རྒོལ་རྡུང་བཏང་། ཨ་ནི་དེ་ཙམ་མ་ཚད་སྤྱི་ཚོགས་ནང་ལོགས་ལ་ལབ་གླེང་བཟོས་བྱས་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་དེ་ནས་ཆ་མ་ཚད་པ་ཟེར་གི་རྒྱུན་རིང་པོ་ཞེ་པོ་ཅིག་གི་རྗེས་ནས་ད་གནས་ཚུལ་འདི་གས་བྱུང་ཙང་བྱུང་བའི་གི་རྗེས་ལ་ཁོ་ཚོས་ད་སྤྱི་ཚོགས་ཀ་རྡ་རམ་ས་ལ་གི་ས་ཆ་ཆུང་ཆུང་དེའི་སྒང་ལ་ཁོ་ཚོས་སྤྱི་ཚོགས་ནང་ལ་ལབ་གླེང་བཟོས་དང་མི་བཟོས་བཟོས་ནི་ཨ་ནི། ཕུན་ཚོགས་དབང་ཕྱུག་གིས་སྐུ་མདུན་ལ་ཕྱག་འཚལ་མ་སོང་། ད་ཁོ་རྦད་དེ་དད་པ་ཡོད་མ་རེད་ཟེར་ཚིག་འདི་འདྲས་ཀྱི་བེད་སྤྱོད་བྱས་ནས་ཨ་ནི་ཕུན་ཚོགས་དབང་ཕྱུག་ལ་ཕུན་ཚོགས་དབང་ཕྱུག་གི་སེམས་པའི་ནང་ལ་སྐུ་མདུན་ཟེར་ད་ལྟ་ང་རང་ཚོ་གི་ད་ལྟ་ང་རང་ཚོ་གི་སྐུ་མདུན་གྱི་སྐྱབས་མགོན་རིན་པོ་ཆེ་ལ་དད་པ་ད་རྦད་དེ་ཁོ་རང་སེམས་ནང་ལོགས་ལ་རྦད་དེ་ཉི་མ་ལྟ་བུ་དང་ཁོ་རང་གི་སྐྱབས་ད་རྦད་སྐྱབས་དང་མགོན་བཅོལ་ས་ཀྱི་སེམས་པའི་ནང་ལ་དེ་ག་ཚད་ཅིག་ཁོ་རང་དེ་ཡོད་རེད། ཡིད་ཆེས་དང་བློས་འགེལ། ཁོ་རང་ལ་གུས་བཀུར་དེ་ཚོ་ཚད་ལས་བརྒལ་བ་ཡོད། དེ་ཡིན་པའི་རྐྱེན་གྱིས་ཁོ་ཚོས་ད་ཧོར་གཙང་འཇིགས་མེད་དང་ཁོ་ཚོའི་གྲས་ཀྱི་རྦད་སྡིག་པ་མིག་བཙུམ་གྱིས་སྐྱབས་མགོན་རིན་པོ་ཆེ་ལ་དད་པ་མི་འདུག་ཟེར། ཁོ་དད་པ་ཡོད་མ་རེད་ཟེར་ཚིག་དེ་བཀྲམ་བྱས་ནས་སྐུ་མདུན་ལ་ཕྱག་ཕུལ་ཡོད་མ་རེད་ཟེར་དེ་འདྲས་ཀྱི་ཚིག་དེ་བཀྲམ་བྱས་ནས་དེ་ནི་ཁོ་རྦད་དེ་དཀའ་ངལ་དེ་འདྲའི་ནང་ལྷུང་བཅུག་བཞག་རེད། ད་ཁོ་རྦད་དེ་གྲོགས་མེད་ཁེར་རྐྱང་བཞག་ཡས་ཀྱི་བསམ་བློ་དེ་འདྲས་ཀྱི་བསམ་བློ་དེ་འདྲ་འཁྱེར་བྱས་ནས་ཨ་ནི་ཁོ་ཚོས་སྤྱི་ཚོགས་ནང་ལོགས་ལབ་གླེང་བཟོས། སྤྱི་ཚོགས་ཁྱོན་ཡོངས་ནས་ཁོ་ལ་སྤྱི་ཚོགས་ད་རྡ་རམ་ས་ལ་མི་མང་པོ་ཅིག་གིས་ཁོ་ཕུན་ཚོགས་དབང་ཕྱུག་ཟེར་སྐུ་མདུན་ལ་དད་པ་ཡོད་མ་རེད་ཟེར་སྤྱི་ཚོགས་ནང་ལབ་གླེང་དེ་འདྲས་བཟོས་པ་རེད། ད་ཕུན་ཚོགས་དབང་ཕྱུག་གི་སེམས་ནང་ལ་ད་དེ་ལས་གནོད་སྐྱོན་ཆེ་ཅིག་བྱུང་ཡོད་མ་རེད། ད་ཀྱང་ཁོ་རང་གི་སེམས་པའི་ནང་ནས་ད་ཡོད་ན་མེད་ན་དེ་གི་མཚན་ཐོག་ནས་ཁོ་ལ་རྒྱུག་པ་ལས་རྒྱུག་པ་དེ་འདྲས་ཅིག་ཕོག་ཡོད་བསམ་པའི་བསམ་པའི་ཡུལ་ལ་ཡོད་མ་རེད། ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་མཚན་འོག་ལ་བཞུགས་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེ་གི་བསླབ་བྱ་ཅིག་ཐོབ་བྱས་བསླབ་བྱ་བཟང་པོ་དེ་འདྲས་ཐོབ་ནས་རྦད་དེ་དྲང་བདེན་གྱི་སྐྱེས་བུ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཁོ་རང་གིས། ད་ཡིན་ནའི་ཁོ་ཚོས་སྡིག་པ་མིག་བཙུམ་གྱིས་རྦད་དེ་ཕུན་ཚོགས་དབང་ཕྱུག་སྒང་ལ་འདུག་སེ་བྱས་ནས་སྐུ་མདུན་ལ་དད་པ་མེད་པའི་གི་ཉེས་མིང་ཅིག་གཡོགས་བྱས་ནས་ཨ་ནི་ཁོ་རྦད་རྡ་རམ་ས་ལ་ས་ཆགས་མ་བཅུག་རེད་ད། དེ་འདྲས་ཀྱི་སྡུག་བསྔལ་ཅིག་ད་རྒྱལ་གཅེས་ཀྱི་དཔའ་བོ་དེ་འདྲས་ཅིག་རྒྱ་མིའི་གི་ མེ་མདའ་དང་མཚོན་ཆའི་འོག་ལ་འཐབ་རྩོད་ད་ག་ཚོད་བྱས་ནས་ཡོང་ནས་རྡ་རམ་ས་སླེབས་པའི་གི་བརྒྱུད་རིམ་ནས་རྡ་རམ་ས་ནས་ཁོ་ལ་ད་འདི་ཁོས་དྲང་བདེན་གྱི་གནས་ཚུལ་ཁ་ཤས་ཅིག་གི་ཆེད་དུ་ལངས་པའི་གི་ཉེས་ལན་ཉེས་པ་དེ་འདྲས་ཅིག་ཕོག་རེད་ད་ཁོ་ལ། ད་སྐབས་དེ་དུས་ལ་ཁོ་ལྕགས་ཀྱི་སྒོ་ཅིག་རྒྱོ། ཁོ་རའི་སྒོའི་གི་མདུན་དེ་ལ་ལྕགས་སྒོ་རང་འཇགས་ཅིག་བཟོས་ཅན་ད་དེ་འདྲས་ཅིག་གི་ནང་ལ་བསྡད་པའི་སྐབས་ལ། དངོས་གནས་དྲང་གནས་ཀྱི་བཙན་བྱོལ་སྒྲིག་འཛུགས་ལ་ཡོད་པའི་གི་བདེ་སྲུང་ལྷན་ཁང་གི་ད་ལྟ་སྐུ་ངོ་དངོས་གྲུབ་ལགས་དེའི་སྐབས་དེ་ལ་དྲུང་ཆེ་རེད། ཨ་ནི་ད་ལྟ་ཀུན་དགའ་བཀྲ་ཤིས་ལགས་དང་ཁོང་ཚོ་མང་ཅིག་ཡོད་རེད། མང་པོ་ཅིག་ཡོད་རེད། ད་རྒྱུས་མངའ་ཡོད། ཕུན་ཚོགས་དབང་ཕྱུག་རྒྱུས་མངའ་ཡོད། ཕུན་ཚོགས་དབང་ཕྱུག་ཆབ་སྲིད་བཙོན་པ་ངོ་མ་ཡིན་པ་དེ་འདྲའི་གི་གནས་སྟངས་ཅིག་ཡིན་པ་ཡིན་ན་ཁོ་ཚོ་བསམ་པས་དཔེ་ངོ་ཐོག་ཏོག་ཏོག་བྱས་ནས་བསྡད་བསྡད་པ་རེད། ད་རྦད་དེ་གཡོལ་ནས་ལས་ཀ་དེ་ནས། འདི་འདྲའི་གི་གཡོལ་བའི་གི་བརྒྱུད་རིམ་ནས་ཆབ་སྲིད་བཙོན་ཟུར་ཅིག་རྡ་རམ་ས་ལ་དངོས་གནས་དྲང་གནས་ཀྱི་ས་ཆ་མ་བྱུང་། ད་ཁོ་རང་དཀའ་ངལ་འདི་གས་ཀྱི་ནང་ནས་ད་མཐའ་མ་དེ་ལ་འུ་ཐུག་བྱས་ནས་ཨ་རི་ལ་བྲོས་དགོས་ཆགས་པ་རེད། ཕུན་ཚོགས་དབང་ཕྱུག་ལགས། ཕུན་ཚོགས་དབང་ཕྱུག་ལགས་ཀྱི་ཡིག་ཆ་བཟོ་ཡས་ནས་དཀའ་ངལ་བཟོས་པ་རེད། ད་མཐའ་མ་ལ་ཕུན་ཚོགས་དབང་ཕྱུག་གིས་ད་ཅིག་RC་བཟོ་ཡས་ཡིན་ན་ཕུན་ཚོགས་དབང་ཕྱུག་ཙམ་མ་ཚད་ཨ་ནི་ཆབ་སྲིད་བཙོན་ཟུར་མང་པོ་ཅིག་ལ་དཀའ་ངལ་འདི་འཕྲད་པ་རེད། ག་རེ་བྱས་ཟེར་ན་ད། རྣམ་པ་ཚོ། ངས་སྐད་ཆ་བཤད་པ་ལ་མ་འོངས་པ་ལ་ཡིད་ཆེས་མེད་མཁན་མང་པོ་ཅིག་ཡོད་སྲིད་ཀྱི་རེད། ཡིད་ཆེས་མེད་པ་ཡིན་ན་ཁྱེད་རྣམ་པས་ཡིན་གཅིག་ད་ལྟ་རྡ་རམ་ས་ནས་ཆབ་སྲིད་བཙོན་ཟུར་དྲུག་བདུན་ཅིག་ལྡེ་ར་ལྡུན་ལ་RC་བཟོ་ག་ལ་ཕྱིན་པ་རེད། དེ་སུ་ཚང་ཕྱིན་པ་རེད་ཟེར་ན་ད་ལྟ་ང་རང་ཚོ་ལྷ་རྒྱ་རི་ཚང་གི་ལྷ་རྒྱ་རི་གི་ལྷ་ལྕམ་སྐུ་ཞབས་ད་ལྟ་ཨ་རིར་བཞུགས་བསྡད་ཡོད་རེད། ཁོ་རང་ལ་སྐད་ཆ་དྲིས་ནས་འགྲིག་གི་ཡོད་རེད་ལ། ལྷ་རྒྱ་རི་གི་སྲས་མོ་སྐུ་ཞབས་ད་ལྟ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ཡོད་རེད། རྣམ་པ་ཚོ་གི་འདི་ལ་བཀའ་འདྲི་ཞུས་ནས་ཞུ་ཡས་ཡོད་རེད། འདི་འདྲས་སོང་ཙང་ཨ་ནི་ང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་འདིའི་ནང་ལ་ཐབས་སྐྱོ་ཤོས་དེ་ག་རེ་རེད་ཟེར་བ་ཡིན་ན་དྲང་བདེན་དེ་མེད་པའི་རྐྱེན་གྱིས་དཔེ་མི་སྲིད་ཀྱི་དཀའ་ངལ་ཅིག་འཕྲད་ཡོང་གི་རེད། ད་ཆབ་སྲིད་བཙོན་ཟུར་ཡོངས་སུ་རྫོགས་པ་ག་རེ་ཟེར་ན་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་གཞིའི་སྒྲོམ་གཞི་ཁོ་རའི་སྒང་ལ་ཁོ་རང་ཆབ་སྲིད་བཙོན་ཟུར་སྒང་ལ་དམིགས་བསལ་གྱི་ལྟ་རྟོག་མེད་པ་གཅིག་བྱས། དེ་ཙམ་མ་ཚད་པའི་ཆབ་སྲིད་བཙོན་ཟུར་སྒང་ལ་རྒྱུས་མངའ་དེ་ཙམ་མེད་པ་རྐྱང་རྐྱང་ཆགས་ནས་ལས་ཀྱི་སྣེ་མོ་ཞུ་མཁན་ཚང་མ་དེའི་རྐྱེན་པས་ཆབ་སྲིད་བཙོན་ཟུར་མང་པོ་ཅིག་ལ་དཀའ་ལས་ད་ག་རང་བྱུང་བ་རེད། ད་དུང་མང་པོ་ཅིག་གིས་དེ་འདྲའི་སྣང་བ་སྐྱིད་པོ་ལབ་ཀྱི་འདུག་ངོ་བཙན་བྱོལ་སྒྲིག་འཛུགས་ཀྱིས་ཆབ་སྲིད་བཙོན་ཟུར་དེ་ཚོ་ལ་དཔེ་ཡག་པོ་བྱས་བཞག་རེད། ཨོ་སི་ཁྲུ་ལི་ཡ་ལ་དམིགས་བསལ་གྱི་འགྲོ་ཡས་དེ་འདྲ་བཟོས་ཡོད་རེད། དེ་འདྲའི་གི་སྐད་ཆ་བཤད་ཀྱི་འདུག་བ། དཔེ་ཐབས་སྐྱོ་པོ་མཐོང་འདུག་ངས། ཆབ་སྲིད་བཙོན་ཟུར་གྱི་ཁོ་ཚོའི་གི་དམིགས་ཡུལ་འདི་མ་རེད། ཁོ་ཚོའི་གི་ཕུགས་བསམ་འདི་མ་རེད། ཁོ་ཚོའི་གི་ཕུགས་བསམ་འདི་ཕི་ནས་ཁོ་ཚོས་ང་ཚོ་བཙན་བྱོལ་ལ་ཡོད་པ་བྲག་རི་ལྟ་བུའི་གི་སྒྲིག་འཛུགས་ཅིག་ང་ཚོའི་རྒྱབ་ལ་ཡོད་ཨ་བསམ་ནས་རྒྱ་ནག་གུང་ཁྲན་ཏང་ལ་ཁ་གཏད་བཅར་ཡོད་རེད། ཚུར་ལ་སླེབས་ནས་ཁོ་ཚོ་ལ་དགོས་མཁོ་ཆེ་ཤོས་དེ་ག་རེ་ཡོད་ཟེར་ན་དམིགས་བསལ་གྱི་སྒྲིག་འཛུགས་ཅིག་བཟོས་བྱས་ནས་ཁོ་ཚོ་མཉམ་དུ་ཡང་དག་པའི་དམིགས་ཡུལ་ཡོད་པའི་གི་ཐོག་ནས་རྒྱ་ནག་གུང་ཁྲན་ཏང་ལ་མུ་མཐུད་ནས་ཁ་གཏད་བཅག་ཡས་ཀྱི་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་རེད། ད་དེ་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ལ་སྒྲིག་གཞི་ནི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཚང་མ་ལ་ད་ཅིག་ལྟ་སྟངས་གཅིག་པ་དང་ངོ་བོ་གཅིག་པའི་ཐོག་ནས་ཨ་ནི་ཨོ་སི་ཀྲི་ལི་ཡ་ལ་ལྟ་མཁན་གྱི་ཐབས་ལམ་ཅིག་བསྐྲུན་པ་ཙམ་ཅིག་རེད། འདི་ཉིན་རེའི་འཚོ་བ་ལ་ད་ཕན་ཐོགས་ཏོག་ཙམ་ཅིག་ཡོད་པ་ཙམ་ཅིག་མ་གཏོགས་ཁོ་ཚོའི་གི་ཕུགས་བསམ་དེ་འགྲུབ་ཐུབ་ཡོད་མ་རེད། དེ་འདྲས་སོང་ཙང་ད་ད་རེས་ང་ཚོ་ཕུན་ཚོགས་དབང་ཕྱུག་འདུག་ཟེར་ནས་དུས་ཚོད་མ་ཟིན་པ་ནས་གྲོངས་པ་འདི་ལ་ང་ལྟ་བུ་འདྲ་ཅིག་གིས་དངོས་གནས་དྲང་གནས་ཀྱི་འཐབ་རྩོད་བྱེད་མཁན་གྱི་མི་རིགས་འདིའི་གི་ཁ་ཆེམས་ཅིག་འགྱེལ་བ་ལྟ་བུའི་གི་སེམས་སྡུག་བྱུང་། དངོས་གནས་དྲང་གནས། ད་དེ་འདྲའི་གི་གནས་སྟངས་དེ་འདྲའི་གི་མི་སྣ་གཅིག་ལ་དཀའ་ངལ་དེ་འདྲས་བཟོས་བྱས་མཐར་མཐའ་མ་དེ་ལ་ཨ་རི་ལ་ད་རྦད་དེ་ལྐོག་ལྐོག་སུད་སུད་བྱས་འགྲོ་དགོས་བྱུང་བ་རེད། དེ་འདྲས་སོང་ཙང་ད་ངས་ད་རེས་ཀྱི་དུས་ཚོད་ང་རང་གི་ད་ལྟ་དྲ་རྒྱ་འདི་བརྒྱུད་ནས་ག་རེ་ཞུ་འདོད་བྱུང་ཟེར་བ་ཡིན་ན། ཧོར་གཙང་འཇིགས་མེད་ཁོ་རང་ད་ལྟ་བསྡད་ཡོད་རེད། ཁོ་རང་གི་མ་མཐའ་ས་ནས་ཁོ་རང་ལ་མི་གཤིས་ཅིག་ཡོད་པ་ཡིན་ན་ཁོ་རང་གི་ནོར་འཁྲུལ་དེ་ངོས་ལེན་བྱས། ཁོ་རང་གི་ཡིག་ངག་གང་རུང་གི་ཐོག་ནས་ཕུན་ཚོགས་དབང་ཕྱུག་ལ་བཤགས་པ་ཡིན་ནས་མ་འོངས་པ་ལ་བོད་མི་རིགས་ནང་ལོགས་ལ་གནས་ཚུལ་འདི་མ་ལྷག་ཡོང་ཡས་ཀྱི་ཆེད་དུ་ཁོ་རང་གི་ལུས་ངག་ཐོག་ཡིག་ངག་གཉིས་ཀྱི་ཐོག་ནས་གསལ་བཤད་ཅིག་བྱེད་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་དང་གཅིག་གཉིས་པ་དེ་སྐུ་ངོ་དངོས་གྲུབ་ལགས་ཡིན་ན་ད་ཁོ་རང་གི་ཕྱག་ལས་དཔེ་མི་སྲིད་ཀྱི་ཡག་པོ་གནང་བ་རེད། བཙན་བྱོལ་སྤྱི་ཚོགས་ལ་ཞབས་ཕྱི་ཡག་པོ་ཞུས་པ་རེད། ད་ཡིན་པ་ཡིན་ནས་ཕུན་ཚོགས་དབང་ཕྱུག་གི་སྒང་ལ་ཁོ་རང་གི་བཏང་སྙོམས་བྱུང་ཡོད་མ་རེད། དེ་ཡིན་དུས་ལ་ཁོ་རང་གི་ངོས་ནས་ཡིག་ངག་ཅིག་གི་གང་རུང་ཐོག་ནས་ཕུན་ཚོགས་དབང་ཕྱུག་ལ་ཅིག་གསལ་བཤད་ཡོང་ཡས་ཅིག་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཆབ་སྲིད་བཙོན་ཟུར་ཁྱོན་ཡོངས་ཀྱི་ད་ལྟའི་གི་སེམས་ཁམས་ལ་གནོད་འཚེ་ཕོག་བསྡད་པ་དེ་ལ་མ་མཐའ་ས་ནས་ཕན་ཐོགས་ཅིག་ཡོང་གི་རེད། ད་ནི་སྐུ་ངོ་དེ་ད་ལྟ་ཀུན་དགའ་བཀྲ་ཤིས་ལགས་ནི་ཨ་རི་ལ་ཡོད་རེད། ཁོ་རང་རྟག་པར་ཐད་གཏོང་དང་དྲ་རྒྱ་ལ་ཕེབས་ཀྱི་འདུག་ངས་ཀྱི་འདི་ཁོ་རང་ལ་མ་མཐའ་ས་ནས་འཁྱོལ་གྱི་རེད། འཁྱོལ་སོང་ན་ཁོ་རང་ངོས་ནས་ད་ཡིག་ངག་གང་རུང་ཐོག་ནས་གསལ་བཤད་ཆུང་ཆུང་ཅིག་བྱས་གནང་བཞག་པ་ཡིན་ན། དངོས་གནས་དྲང་གནས་ཀྱི་ང་རང་ཚོ་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད། ཁོ་རང་ཚོ་ངོས་ནས་དངོས་གནས་དྲང་གནས་ཀྱི་དེ་བྱུང་ཡོད་མ་རེད། བཏང་སྙོམས་རྩ་བ་ཉིད་ནས་བྱུང་ཡོད་མ་རེད། ཕུན་ཚོགས་དབང་ཕྱུག་ཙམ་མ་ཟད་པ་མ་ཚད་ཆབ་སྲིད་བཙོན་ཟུར་ཡོངས་སུ་རྫོགས་པར་ཁོ་ཚོས་བཏང་སྙོམས་རྩ་བ་ཉིད་ནས་བྱུང་ཡོད་མ་རེད། དེ་ཡིན་དུས་ལ་ངེས་པར་དུ་གསལ་བཤད་དེ་འདྲ་ཅིག་བྱུང་ཐུབ་ན་ཧ་ལས་པ་ཡག་པོ་ཡོང་གི་རེད། ཨ་ནི་ད་རེས་ཕེབས་མཁན་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཐུགས་རྗེ་ཆེ། ང་རང་ཚོ་འབྲུག་པ་ལགས་ཕེབས་སོང་། ཨ་ནི་ད་ལྟ་མང་པོ་ཞེ་པོ་ཅིག་ཕེབས་ཤག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ད་ལྟ་ངས་མུ་མཐུད་ནས་ཞུ་ཡས་དེ་ད་ལྟ་མདོ་སྨད་ཆོལ་ཁའི་གི་མི་མང་ཆེ་ཧ་ལས་པའི་གི་ད་ལྟ་ང་རང་ཚོ་བཙན་བྱོལ་ཡོད་པ་ཚང་མ་ལ་ང་རང་ངོས་ནས་ལྟ་སྟངས་ཡག་པོ་ཞེ་དྲག་ཡོད། ད་ཡིན་པ་ཡིན་ནའི་སྐབས་དེ་དུས་ལ་ཕུན་ཚོགས་དབང་ཕྱུག་ལ་ཅིག་ལས་ཤོག་བེད་སྤྱོད་བྱས་བྱས་ནས་ཕུན་ཚོགས་དབང་ཕྱུག་ལ་རྒོལ་རྡུང་བཏང་པ་དེ་བོད་ཀྱི་མི་རིགས་ཀྱི་རྩ་དོན་ཆེད་དུ་ཡོད་ཚད་བློས་གཏོང་བྱེད་མཁན་ཅིག་ལ་རྒོལ་རྡུང་བཏང་པ་རེད། འདི་ང་རང་ཚོ་མདོ་སྨད་ཀྱི་མི་མང་དང་དབུས་གཙང་གི་མ་འོངས་པའི་གི་གཞོན་སྐྱེས། མ་འོངས་པའི་གི་མདོ་སྨད་མི་མང་གཞོན་སྐྱེས་མང་པོ་ཅིག་གི་ལ་ཕན་ཐོགས་ཡོང་ངེས་ཀྱི་ཆེད་དུ་སྔོན་མ་རྒྱུན་ལས་སྐབས་ག་དུས་སྐབས་ཡིན་ན་ཁོ་རང་ཚོ་ད་ལྟའི་གི་རྒྱུན་ལས་དེ་ཚོས་དེའི་གི་སྐོར་ལ་ཕྱིར་འཐེན་ཞིག་བྱས། སྔོན་མ་གི་དེ་ཕྱིར་འཐེན་ཞིག་བྱས་ནས་ང་རང་ཚོ་འགན་ཅིག་འཁྱེར་བྱས་ནས་དེ་ཕྱིར་འཐེན་ཞིག་བྱས། གསལ་བཤད་ཞིག་བྱས་བཞག་པ་ཡིན་ན། དཔེ་མི་སྲིད་ཀྱི་མ་འོངས་པ་ལ་ང་རང་ཚོ་གི་མི་རབས་གསར་པ་དེ་ཚོ་ཁོ་ཚོ་མཉམ་གནས་ཐུབ་ཡས་དང་ཁོ་ཚོ་ལ་མཐུན་སྒྲིལ་ཡོང་ཡས་ལ་ཕན་ཐོགས་དཔེ་མི་སྲིད་ཆེན་པོ་ཡོད་རེད། ད་ལྟ་དེབ་ནང་ལ་མང་པོ་ཅིག་བཀོད་བཞག་པ་དེ་ཚོའི་ནང་ལོགས་ལ་ང་རང་ཚོ་གི་མི་རབས་གསར་པ་ལ་རྙོག་དྲ་སློང་བཞག་པ་ཅིག་དང་མི་རབས་གསར་པ་ལ་ཕན་ཚུན་ཡིད་ཆེས་མེད་པ་བཟོ་ཡས་ཀྱི་ཚིག་རྐྱང་རྐྱང་མ་གཏོགས་དེ་ཚོའི་ནང་ལོགས་ལ་བོད་རྩ་དོན་ལ་ཕན་པའི་གི་ཚིག་རྩ་བ་ཉིད་ནས་མི་འདུག་ད་ལྟ་དྲང་བདེན་གྱིས་ཕོངས་པའི་སློང་མོ་བ་ཡིན་ནའི་རེད། ཨ་ནི་འདི་དང་ཆབས་ཅིག་ད་ལྟ་ཧོར་གཙང་འཇིགས་མེད་དང་ཁོང་ཚོས་གཙོ་བོ་བྱས་པའི་གི་མདོ་སྨད་ཀྱི་རྩོམ་པ་པོ་མང་པོ་ཅིག་གིས་རྩོམ་མང་པོ་ཞེ་པོ་ཅིག་བཏོན་གྱི་འདུག་ག་དེ་ཚོས་ཕན་ལས་གནོད་ཆེད་དུ་ང་རང་ཚོ་ད་ལྟ་མདོ་སྨད་ཀྱི་གྲགས་ཅན་གྱི་མི་སྣ་མང་པོ་ཅིག་དབུས་གཙང་ལ་ཕེབས། དབུས་གཙང་ནས་ཨ་ནི་དབུས་གཙང་མི་མང་གིས་གོང་དུ་བཀུར། ཁོང་རྣམ་པས་ཀྱི་ཤེས་ཡོན་གྱི་དབུས་གཙང་མི་མང་སྣེ་ཁྲིད་པ་མང་ཐག་ཆོད་བྱུང་ཡོད་རེད། དཔེ་ཆ་བཞག་ན་རྗེ་ཙོང་ཁ་པ་ལ་ཆ་བཞག་ན་བོད་ས་ཁྱོན་ཡོངས་ལ་སྐད་གྲགས་ཆགས་པ་དང་དེ་འདྲས་བྱུང་བ་དེ་དབུས་གཙང་གི་དམ་པ་དབུས་གཙང་ཆོལ་ཁ་ལ་ཕེབས་ནས་དབུས་གཙང་ནས་ཤེས་ཡོན་སྦྱང་ཡས་ཡིན་ནའི་རེད། ཨ་ནི་ཅིག་འཇིག་རྟེན་གྱི་རིག་གནས་ཡོངས་སུ་རྫོགས་པ་སྦྱང་ཡས་འདུག་བྱས་ནས་བྱུང་ནས་ཨ་ནི་ང་རང་ཚོ་གི་ད་ལྟ་མི་མང་ཁྱོན་ཡོངས་བོད་པ་གཅིག་གྱུར་ཁྱོན་ཡོངས་ཡོང་ཡས་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན་དབུས་གཙང་རང་ལ་ཤེས་ཡོན་སྦྱངས། དབུས་གཙང་རང་ནས་བྱུང་ནས་ད་ལྟ་འཛམ་བུ་གླིང་སྒང་དེ་འདྲས་ཅིག་ང་རང་ཚོ་གི་གུས་བཀུར་བྱེད་ས་མ་ཚད་འཛམ་བུ་གླིང་མིས་གུས་བཀུར་བྱེད་ས་ཅིག་དེ་འདྲས་ཅིག་ཆགས་པ་རེད། མདོ་སྨད་ནས་ཕེབས་མཁན། ད་ང་རང་ཚོ་རྩོམ་པ་པོ་ཁ་ཤས་ཅིག་གིས་དབུས་གཙང་གི་མི་འདི་མི་འདུག་དབུས་གཙང་མི་གིས་བྱས་མི་འདུག་དབུས་གཙང་མི་གིས་དྲང་བདེན་མི་འདུག་དབུས་གཙང་མི་ལ་མི་གཤིས་མི་འདུག་དབུས་གཙང་མི་བ་ལང་སྤྱོད་དང་གཅིག་པ་རེད་ཟེར་དེ་འདྲས་ཀྱི་ཚིག་དེ་འདྲ་བྲིས་བཞག་པ་ཡིན་ན། མི་རབས་གསར་པ་ལ་ཕན་ཡས་ལས་གནོད་ཆེ་ཡོང་གི་རེད། དེ་འདྲས་སོང་ཙང་རྩོམ་པ་པོ་མང་པོ་ཅིག་གིས་ད་ལྟ་ཧོར་གཙང་འཇིགས་མེད་གཙོ་བོ་བྱས་པའི་ཕུན་ཚོགས་དབང་ཕྱུག་དེ་ཚོ་ལ་རྒོལ་རྡུང་བཏང་བཞག་པ་དེ་ཚོ་དངོས་གནས་དྲང་གནས་ཀྱི་མི་རབས་གསར་པའི་གི་སྐྱུག་པ་རྦད་དེ་ཧ་ལས་པ་དཀའ་ངལ་བཟོས་བཞག་པ་རེད། དེ་ཚོ་ལ་དགོངས་པ་ཅིག་བཞེས་བྱས་ཁོ་ཚོས་གསལ་བཤད་ཅིག་བྱས། ཨ་ནི་མདོ་སྨད་ཆོལ་ཁས་སྔོན་མ་ཕུན་ཚོགས་དབང་ཕྱུག་ལ་རྒོལ་རྡུང་བཏང་བཞག་པའི་གི་ཨ་ནི་ལས་ཤོག་ཁག་བྲིས་བཞག་པ་དེ་ཚོ་ཕྱིར་འཐེན་གནང་བྱེད་ཐུབ་པ་ཡིན་ན་ཧ་ལས་པ་ཡག་པོ་ཡོད་རེད་ཟེར་བྱས་ནས་ངས་དེ་རིང་འདི་འདུག་སེ་བྱས་ནས་འགན་ཅིག་འཁྱེར་ནས་བཤད་འདོད་བྱུང་སོང་། སྤྱིར་བཏང་གི་ངས་གི་གཡོལ་དེ་ནི་འགྲིག་གི་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོ་མི་རབས་གསར་པ་ལ་འགྲིག་གི་མ་རེད་ལ། ད་ལྟ་ཕུན་ཚོགས་དབང་ཕྱུག་ད་མི་ཡུལ་འདི་ལ་བཞུགས་ཡོད་མ་རེད། དམ་པ་ཁོང་གི་མཛད་རྗེས་ལ་ང་ཚོས་ལ་དྭགས་མ་རེད། དེ་སོང་ཙང་ངས་དེ་རིང་དངོས་སུ་དྲ་རྒྱའི་སྒང་ལ་འདུག་སེ་ཐོན་བྱས་ནས་བཤད་དགོས་ཡས་ཀྱི་རྒྱུ་མཚན་ད་ག་རང་ཡིན། ད་ངས་ཀྱི་ཚིག་དེ་ཚོ་བང་འགྲིག་པོ་དང་ཅིག་མ་ཆགས་ཀྱི་རྐྱེན་གྱིས་ཨ་ནི་ཏི་ཙ་འདི་བྱུང་ཡོད་རེད། དེ་སོང་ཙང་ད་ད་ལྟ་དེའི་ནང་ནས་ངས་ད་ལྟ་སྐུ་ངོ་དངོས་གྲུབ་ལགས་དང་སྐུ་ངོ་ད་ལྟ་ཀུན་དགའ་བཀྲ་ཤིས་ལགས་ཁོང་ཚོས་གསལ་བཤད་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་རྒྱུ་མཚན་དེ། ཕུན་ཚོགས་དབང་ཕྱུག་སྐབས་དེ་དུས་ལ་ས་མ་ཆགས་བཅོས་བཞག་པའི་སྐབས་དེ་དུས་ལ་དཀའ་ངལ་ཞེ་པོ་ཅིག་གི་སྐབས་དེ་ལ་བདེ་སྲུང་གི་ལྟ་རྟོག་ཡོད་མ་རེད། དབུས་གཙང་གི་མི་མང་ཅིག་རེད། ཁོ་དབུས་གཙང་གི་ཁྱབ་ཁོངས་ཅིག་རེད། དབུས་གཙང་གི་ཆོལ་ཁ་ཡོད་ཟེར་གོ་རེད། དེ་ཚོས་གང་ཡང་རྦད་དེ་ངོ་གདོང་གདོང་གདོང་བྱས་བསྡད་བསྡད་པ་རེད་ད། ལས་མ་ད་ཞེ་པོ་ཅིག་བྱས་པ་རེད་ཁོ་ཚོ། སྤྱིར་བཏང་གི་འདི་ང་ཚོ་ལྷོ་ཁའི་གི་སྐྱིད་སྡུག་ཡོད་ཟེར། ཁོ་རང་ལྷོ་ཁའི་གི་ཁྱབ་ཁོངས་རེད། ལྷག་པར་དུ་ཁོ་མི་ག་འདྲས་ཅིག་རེད་ཟེར་ན། བོད་མི་མང་གི་བོད་པའི་གི་རྩ་དོན་ཆེད་དུ་ཀ་ཆེན་ལྟ་བུ་ལངས་མཁན་གྱི་མི་ཅིག་ལ་དེ་འདྲས་ཀྱི་གནོད་འཚེ་ཕོག་འགྲོ་བའི་སྐབས་ལ། ཆོལ་ཁའི་གི་མིང་ཐོག་སྐྱིད་སྡུག་གི་མིང་ཐོག་སྒྲིག་འཛུགས་ཀྱི་མིང་ཐོག་ག་གེ་གི་གཡོལ་བསྡད་པ་རེད། དེ་ད་ང་ཚོས་ངེས་པར་དུ་དེ་ཚོས་འདི་བྱེད་དགོས་ཀྱི་རེད། དེ་རིང་ངས་བཤད་པ་ཙམ་ཅིག་རྣམ་པ་ཚོ་གིས་ང་ལ་ལན་ཅིག་རྒྱག་མདོག་ཁ་པོ་རེད། ང་ལ་ལན་ཅིག་རྒྱོབ་པས་ཀྱི་ཕན་གྱི་མ་རེད། རྣམ་པ་ཚོ་གི་ནོར་འཁྲུལ་ངོས་ལེན་བྱེད་དགོས་སྐོར་ད་གལ་ཆེ་ཤོས་དེ། བྱས་ཙང་ང་ཚོ་ཆབ་སྲིད་ཀྱི་བཙོན་པ་གལ་ཆེན་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་ལུང་པ་ཁག་ལ་རྦད་དེ་མགོ་མེད་ཚོད་མེད་ནང་བཞིན་གྱི་ད་ལྟ་ལྷག་བསྡད་བསྡད་ཡོད་རེད་ད། འདིས་ང་ཚོ་འཐབ་རྩོད་ལ་གྱོང་གུན་ཕོག་པ་རེད་ལ། བོད་མི་རིགས་ཀྱི་མ་འོངས་པའི་གི་མདུན་ལམ་ལ་གྱོང་གུན་ཆེན་པོ་ཕོག་ཡོད་རེད་ཟེར་ནས། ད་ལྟ་ངས་དོན་དག་དེ་ལྷག་པར་དུ་བསྣན་ནས་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལོག་པ་ལ་ཨ་ནི་ཐུགས་རྗེ་ཆེ། དེ་རིང་གཞུང་ཕེབས་མཁན་མང་པོ་ཞེ་པོ་ཅིག་འདུག་ཨ་ནི་རྣམ་པ་ཚོ་གི་དྲི་བ་དེ་འདྲ་ཡོད་ན་མུ་མཐུད་ནས་དེ་མཆན་བཀོད་ཞོག་རོགས་གནང་། ཡང་ང་རང་གི་མ་འོངས་པ་ལ་ཡང་བསྐྱར་ཅིག་ཕུལ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་སྤྱིར་བཏང་གི་ང་རང་སྐད་ཆ་བཤད་ན་ད་དཔེ་མང་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་ད་ལྟ་སྐད་ཆ་བཤད་ཡས་ལ་སེམས་ནང་ལ་ད་ལྟའི་གི་ཆ་ལ་ང་རང་ལ་རྒྱབ་རྟེན་མེད་པ་ལྟ་བུའི་གི་སེམས་ནང་ལ་དཀའ་ངལ་རྒྱུན་རིང་པོ་ཅིག་བཟུང་བསྡད་དེ་ཡོད། ད་ད་ལྟ་ཕུན་ཚོགས་དབང་ཕྱུག་ལགས་ཀྱིས་ད་ང་ཚོ་ལ་ག་རེ་བཞག་བཞག་རེད་ཟེར། ད་ང་ཚོས་དེ་ཅིག་བརྟག་དཔྱད་བྱས་ཡོད་རེད། ག་རེ་བཞག་བཞག་རེད་ཟེར་ན། ཕུན་ཚོགས་དབང་ཕྱུག་གིས་དམག་ས་མདུན་མ་ལ་འཐབ་རྩོད་བྱས་ནས་ཉམས་མྱོང་ཕྱོགས་བསྡུས་ཀྱིས་ང་ཚོ་ལ་ལོ་རྒྱུས་དངོས་བྱུང་ལོ་རྒྱུས་ཅིག་བདེན་དཔང་འཕེར་བར་བཞག་བཞག་རྒྱུ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ཁོང་གིས་བརྩམས་བཞག་པའི་གི་བརྩམས་དེབ་གསུམ་ཡོད་རེད། དེབ་གསུམ། གཅིག་གི་མིག་ཆུ་དང་རང་དབང་བྱས། གཅིག་འཁྲུལ་སྣང་གི་མི་ཚེ་ཟེར་གཅིག་ཡོད་རེད། གཅིག་སྐྱུག་བྲོ་བའི་གི་འཇིག་རྟེན་ཟེར། ད་སྐྱུག་བྲོ་བའི་གི་འཇིག་རྟེན་ཟེར་འདིའི་ནང་ད་ཕུན་ཚོགས་དབང་ཕྱུག་ལགས་ཀྱིས་འདི་བྱུང་བ། ཁོ་རང་ལ་གནས་སྟངས་མང་པོ་ཅིག་དཀའ་ངལ་མང་པོ་ཅིག་བྱུང་བ་འདི་ལ་ཕྱོགས་བསྡོམས་བརྒྱབ་བཞག་ཡོད་རེད། བྱས་ཙང་ཕུན་ཚོགས་དབང་ཕྱུག་ལགས་ཀྱིས་བརྩམས་བཞག་པའི་གི་ད་ལྟ་དེབ་དེ་ཚོ་ང་ཚོས་སྤྱིར་བཏང་གི་མི་ཅིག་རྒྱུན་ལྡན་གྱི་མི་ཅིག་གིས་དགའ་སྐྱོ་ཟུང་འབྲེལ་གྱི་སྙིང་གཏམ་བརྩམས་བཞག་པ་དེ་འདྲ་གང་ཡང་མ་རེད་ད། དེ་འདྲས་ཡང་ད་ལྟ་ང་རང་ཚོ་འཇིག་རྟེན་སྒང་ལ་ཆོས་པ་དེ་ཚོས་ཅིག་ཆོས་ཀྱི་ཐོག་ལ་འགྲིག་མི་འགྲིག་ང་རྒྱལ་ཁེངས་དྲེགས་ཀྱི་དགག་སྒྲུབ་བྱས་བཞག་པ་དེ་འདྲས་གང་ཡང་ཡོད་མ་རེད། དེ་ཚོའི་ནང་ལ་ག་རེ་ཡོད་རེད་ཟེར་ན། ཁོ་རང་གིས་དམག་ས་མདུན་མ་ལ་དམག་འཐབ་འཛིང་བྱས་ནས་མི་ཚེ་རྦད་དེ་ཕུལ་དུ་བྱུང་བའི་གི་མི་ཚེ་གི་ལོ་རྒྱུས་དངོས་བྱུང་བདེན་དཔང་འཕེར་བའི་གི་བརྗོད་ཚིག་རྐྱང་རྐྱང་དེའི་ནང་ལ་ཚིག་གི་ཕྱུག་པོ་རྐྱང་རྐྱང་ཡོད་རེད་མ་གཏོགས། ཡང་སྤྱིར་བཏང་གི་ང་ཚོ་ད་དེབ་རྩོམ་མཁན་མང་ཐག་ཆོད་ཅིག་སོང་ཙང་། མ་འོངས་པ་ལ་ཀློག་པ་པོ་རྣམ་པས་ཡང་ཅིག་དེབ་དེ་ཚོ་ད་རྦད་དེ་ཡོད་ཡོད་རེད་བསམ་པའི་གི་བསམ་བློ་བྱས་ནས་དེ་འདྲས་ལྷོད་ཡངས་དུ་ཤོར་བ་ཡིན་ན་དངོས་གནས་ཀྱི་ཕངས་པོ་རེད། ལྷག་པར་དུ་འཐབ་རྩོད་བྱེད་མཁན་ང་རང་ཚོ་གི་མི་རིགས། ང་རང་ཚོ་གི་མི་ཐོག་གསར་པ་དེ་ཚོས་ངེས་པར་དུ་ལྟ་དགོས་པའི་གི་དེབ་ཅིག་ཆགས་བསྡད་ཡོད་རེད། དེ་ཚོའི་ནང་ལོགས་ལ་འཐབ་རྩོད་བྱེད་སྟངས་ཀྱི་བློ་སྐྱེད་ཡོད་རེད་ལ། ང་རང་ཚོ་གི་མི་བུ་དེ་ཚོའི་གི་སྙིང་སྟོབས། བློ་སྟོབས་དེ་ཚོ་ཚང་མ་དེ་གི་ནང་ལ་འཁོད་བསྡད་ཡོད་རེད། མི་བུ་དེ་ཚོས་བྱས་རྗེས་ག་འདྲས་ཅིག་བཞག་ཡོད་མེད་ང་རང་ཚོ་ལ་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ནང་གི་མི་དེ་ཚོས་ལྟ་ན་བློ་སྟོབས་འཕེལ་ཡས་ཅིག་དང་། དགྲ་བོས་ལྟ་ན་མིག་ཆུ་ཤོར་ཡས་ཞེད་སྣང་སྐྱེ་དགོས་ཡས་དེ་འདྲ་གི་མི་རིགས་དེ་གི་གི་བློ་སྟོབས་དེ་དེ་ནང་འཁོད་བསྡད་ཡོད་རེད། དེ་འདྲས་སོང་ཙང་མ་འོངས་པ་ལ་ང་རང་ཚོ་གྲོགས་པོ་ལྷན་རྒྱས་མང་པོས་ཨ་ནི་དེབ་དེ་གཟིགས་ཡས་ལ། དེབ་དེ་གི་གི་མིང་ད་ག་རང་རེད། སྐྱུག་བྲོ་བའི་གི་འཇིག་རྟེན། ཨ་ནི་འཁྲུལ་སྣང་གི་མི་ཚེ། ཨ་ནི་ད་ལྟ་མིག་ཆུ་དང་རང་དབང་ཟེར་དེ། ཐོག་མར་དེབ་དེ་གི་གི་ཕུན་ཚོགས་དབང་ཕྱུག་ལགས་ཁོ་རང་གི་དང་པོ་དེ་ལ་དྲན་བྱེད་ཀྱི་ཡོ་ལང་ཟེར་དེ་རེད། ད་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་ང་དེབ་དེ་ཚོའི་ནང་འཁོད་པའི་གི་ད་ལྟ་ང་རྩ་ལ་ཡོད་པ་གྲོགས་པོ་དེ་འདྲ་ཡོད། ཁོ་ཚོས་བཤད་དུས་ལ་ཕུན་ཚོགས་དབང་ཕྱུག་ཟེར་དེ་གི་སྙིང་སྟོབས་དེ་གིས་ག་རེ་བྱས་མིན་ཅིག་བཤད་ཡོང་དུས་ལ་དངོས་གནས་དྲང་གནས་ཀྱི་ང་ཚོ་སེམས་ནང་ལ་གཟེར་རྒྱག་འདུག་དངོས་གནས་དྲང་གནས་ཀྱི་ཁོ་རང་མྱངས་པའི་གི་སྡུག་སྦྱོང་དེ་ཚོ། ཧ་ལས་པ་དེ་འདྲའི་གི་དཀའ་ངལ་དེ་འདྲའི་གི་ཐོག་ནས་བྱུང་ནས། ཁོ་རང་དེ་གའི་འཐབ་རྩོད་བྱས་ནས། དགྲ་བོའི་གི་ལག་ནས་ཤོར་ནས་གཉེན་གྱི་པང་དུ་འཛུལ་བར་དེ་གཉེན་གྱི་པང་དུ་དཀའ་ངལ་ད་ག་རང་འཕྲད་ནས། མཐའ་མ་དེ་ལ་ང་ཚོའི་གི་ཆབ་སྲིད་བཙོན་ཟུར་ཁོ་རང་གི་ལང་ཚོ་ཡོངས་སུ་རྫོགས་པ་བོད་ཀྱི་སྤྱི་པའི་རྩ་དོན་ཆེད་དུ་བཏང་མཁན་གྱི་གང་ཟག་དེ་མཐའ་མ་མི་ཚེ་གི་ཚེ་མཇུག་དེ་རྦད་དེ་ང་རང་ཚོ་མ་སོང་ནས་སྡུག་ལས་རང་བྱས་བྱས་ཁོ་རང་འཚོ་བ་སྐྱེལ་བྱས་འདུག་ཟེར་ནས་གྲོངས་ཤག་ད་ཨ་རི་ནས་ལོ་ཚད་མ་ཟིན་གོང་ནས་གྲོངས་དགོས་ཀྱི་རྒྱུ་རྐྱེན་དེ་ཚོ་ད་དེ་ཚོ་མང་པོ་ཅིག་འབྲེལ་བསྡད་ཡོད་རེད་བསམ་གྱི་འདུག་ངའི་བསམ་ཚུལ། འོ་དེ་འདྲས་ཅིག་ང་ཚོ་ཨ་ནི་འདི་ཞུ་འདོད་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། ད་ངས་མང་པོ་ཞེ་པོ་ཅིག་བཤད་བཞག་པ་ཡིན་ནའི་སྤྱིར་བཏང་གི་བཤད་ན་ད་ཅིག་ལོ་རྒྱུས་རེ་རེ་བྱས་བཤད་ན་ད་བཤད་ཚར་ཡས་མེད་པ་དེ་འདྲས་རེད། ད་ཁོང་གི་ལོ་རྒྱུས་དེ་ཚོ་ཨ་ལས་ད་ངས་ད་དུང་ཚིག་གཅིག་བྱེད་རོགས་བྱེད་འདུག་དེ་འདྲས་ཀྱི་བཙན་བྱོལ་སྤྱི་ཚོགས་འདི་གི་ལྐོག་གཡོ་དེ་འདྲས་ཅིག་བཤམས་ཐུབ་ཀྱི་ཡོད་པ་དེ། བདེན་དཔང་དེ་ག་རེ་བྱུང་རེད་ཟེར་ན། དམག་ས་མདུན་མ་ལ་ཕུན་ཚོགས་དབང་ཕྱུག་དང་ད་ལྟ་གྲགས་ཅན་གྱི་བཙོན་པ་རྟ་ནག་འཇིགས་མེད་བཟང་པོ་གཉིས། ཁོ་གཉིས་ད་རྦད་དེ་ཁོ་རང་རྦད་དམག་ས་མདུན་མའི་ནང་ལོགས་ལ་ད་རྦད་དེ་མི་གཅིག་ཡིན་ལབ་ནས་ལབ་ཆོག་པ་ངོ་བོ་གཅིག་ཏུ་རྦད་དེ་ཁོ་གཉིས་དེ་འདྲའི་གི་ཡིད་ཆེས་ཕན་ཚུན་ རྦད་དེ་བཙོན་པ་གཞན་ལ་མ་བཤད་པའི་གི་སྙིང་གཏམ་མང་པོ་ཁོ་རང་གིས་ཅིག་བཤད་རེས་བྱས་བསྡད་གི་མི་དེ་མཐའ་མ་དེ་ལ་སྤྱི་ཚོགས་རྡ་རམ་ས་གི་སྤྱི་ཚོགས་ཀྱི་དཀྲུག་ཤིང་རྒྱོབ་དང་མ་རྒྱོབ་ཅིག་ཁོ་གཉིས་ཁོ་རང་འགལ་བ་བཟོས་པ་རེད། ད་ལྟ་རྦད་ཁོ་གཉིས་ཀྱི་འགལ་བ་དེ་ཧ་ལས་པ་གདུག་རྩུབ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་ངས། གདུག་རྩུབ་དེ་འདྲའི་ཆེན་པོ་ཅིག་བཙན་བྱོལ་ནང་ལ་ང་ཚོའི་གི་བཙན་བྱོལ་ནང་ལ་སྐྱབས་མགོན་རིན་པོ་ཆེ་གི་བསླབ་བྱ་ཐོབ་མཁན་གྱི་གང་ཟག་དེ་གས་ཀྱིས་བཟོས་པ་རེད་ད། དངོས་གནས་དྲང་གནས་ཀྱི་བློ་ཕམ་དགོས་ཡ་དེ་འདྲས་ཀྱི་དཀའ་ངལ་བཟོས་ནས་ཕུན་ཚོགས་དབང་ཕྱུག་ལ་རྦད་དེ་འབྲེལ་བ་བྱེད་ས་ཁོ་རང་ཧ་ལམ་མི་མང་པོ་ཞེད་སྣང་སྐྱེ་དགོས་ཡ་དེ་འདྲས་བཟོས་ནས་ད། དེ་དངོས་གནས་དྲང་གནས་ཀྱི་ང་ཚོ་ད་བོད་ནང་ནས་ཡོང་མཁན་མང་པོ་ཅིག་གི་སེམས་ཁམས་ནང་ལ་སྐྱབས་མགོན་རིན་པོ་ཆེ་ཟེར་དུས་རྦད་སེམས་ནང་ལ་རྦད་དེ་ཕ་གིའི་དྭངས་གཙང་ལྷད་མེད་ཅིག་ལ་བཞག་གི་ཡོད་རེད་མ་གཏོགས་སོ་སོའི་གི་སྐད་ཆ་ཚིག་རེ་གཉིས་ཀྱི་ཁེ་བཟང་གི་ཆེད་དུ་བེད་སྤྱོད་ཟེར་བཏང་སྲིད་ཁུར་མ་རེད། ཐ་ན་སོ་སོའི་གི་སྲོག་ཤོར་གི་ཡོད་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་གང་བྱུང་མང་བྱུང་བེད་སྤྱོད་བཏང་གི་ཁུར་མ་རེད། དེ་འདྲའི་གི་གང་ཟག་ཅིག་གི་སྒང་སླེབས་ཡོང་དུས་ལ་དངོས་གནས་དྲང་གནས་ཀྱི་སེམས་ཁམས་ལ་ག་ཚད་ཚད་ཅིག་ཚོར་བ་ཡོང་ས་རེད། དེ་ང་རང་ཚོ་ཚང་མས་ཤེས་དགོས་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་དེ་རིང་ངས་གནས་ཚུལ་འདི་འདྲས་ཅིག་སྒང་ལ་ཤུགས་འདོན་ཞོག་གི་ཡིན། ཨ་ནི་དེ་རིང་ཕེབས་མཁན་མང་པོ་བྱུང་ཤག་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན།